ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back. དེ་རིང་བརྙན་ཐུང་འདི་ག་རེ་ཟེར་ལབ་ན། ངེད་ཀྱི་མི་ཤོ་ནི་ཅ་ལག་ཁ་ཤས་ཤིག་མངགས་ཡོད་ར། མི་ཤོ་ཅ་ལག་ཁ་ཤས་ཤིག་མངགས་ཡོད་ར། ཡོད་གོང་ཁེ་པོ་ལ་རག་ཟེར་ར། མི་ཤོ་ཅ་ལག་འདི་ཨེ་མ་ཛོན་དང་ས་ཆ་གཞན་པ་བརྩིས་ན་ཡང་ཏིས་གོང་ཁེ་འདུག་ར། ཨ་ནི་ངས་རང་ཚོ་ལ་ཅིག་སྟོན་ནས་ངས་ཨན་བོག་སིང་ད་བྱེད་ཚར་ཡིན་ར། ངས་རང་ཚོ་ལ་ཅིག་སྟོན་དགོས་བསམ་སོང་། ག་ཡིན་ལབ་ན་ང་ལ་འོད་གོང་ཁེ་པོ་ཁེ་པོ་དེ་འདྲ་རག་ཤག་ཁ་ཤས་ཁ་ཤས་འོད་གོང་ཁེ་པོ་འདུག་ཁ་ཤས་ཡང་གོང་ཏག་ཏག་འགྲོ་རེད་ཤག་ར། ད་འདོད་ཅ་ལག་མང་པོ་སླེབས་ཡོད་ར། ཅ་ལག་10་11་མངགས་ཡིན་ར། ཨ་ནི་ཁོ་ཚོས་ཁ་ཅིག་ལབ་ན་ཅ་ལག་ཡ་ཚང་མ་འདི་བཏང་གི་འདུག་ག་རེ། ལོགས་ཀ་ལོགས་ཀ་བཏང་གི་འདུག་ཡ། ཅིག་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 ཕྱིན་བཏང་གི་འདུག་དེ་ཏིས་ཅ་སིང་པོ་འདུག་ར། གཞན་པ་ད་གོང་ལ་པོ་ཡ་ནི་ཅ་ལག་དེ་ཡག་པོ་འདུག་མི་འདུག་ངས་རང་ཚོ་ལ་ནི་ཨོ་ནེ་སི་རི་བིའུ་ཅིག་སྤྲད་དགོས་བསམ་སོང་རང་ཚོ་ལ། དང་པོ་དེ་ལ་ག་རེ་ལབ་ན། གོང་ཨེ་འདྲ་ཁེ་པོ་དེ་འདྲ་ལ་ཡ། ངས་སྟོན་གོ། ངས་ཁ་ཕྱེ་ཚར་ཡིན་ར། ད་ང་རང་ཚོ་ལ་ངའི་ནེག་སི་ཝི་ལོག་དེ་ག་སྟོན་དགོས་ལ་བསམ་སོང་ལབ་ན། ཧོལ་ཞིག་དང་ངས་ཅིག་ལི་ཝིང་རུམ་ལབ་དགོས་རེད། ཧོལ་འགྲོ་ལབ་དགོས་རེད། ད་ཧོལ་དེ་གྲ་སྒྲིག་འགྲོ་བྱེད་དགོས་བསམ་སོང་ར་ཡ། ཨ་ནི་པར་ད་དང་ཨ་ནི་དེ་ག་རེ་དེ། སོ་ཕ་ཅིག་ངས་ཤུབས་དང་འདི་རུ་མང་པོ་ཉོས་ཡོད་ར། ཨ་ནི་ངས་དེ་བཟོ་བཅོས་རྒྱག་དགོས་བསམ་སོང་ཧོལ། འོ་དེ་བཟོ་བཅོས་རྒྱག་ལ་ཨ་ནི་ངས་ཅ་ལག་ཁ་ཤས་ཉོས་ཡོད། དང་པོ་ཅ་ལག་འདི་འདི་རེད། གོང་ཨེ་འདྲ་ཁེ་པོ་ལ་ཧང་སང་། མ་རང་ཚོ་མཐོང་ཡོད་གི། ལྡི་ལི་ལ་ང་རུམ་གཅིག་གླ་དུས་ངེད་ཀྱིས་ཨེ་འདྲ་འགྲོ་ཅིག་ཝོལ་ག་ཅིག་དེ་གཅིག་པ་གཅིག་རྐྱང་ཉོས་ཡིན་ར་ཡ། འོ་དེ་ང་ཧ་གོ་ཡོད་ག་འདྲ་ཡོད་མེད་ཡ། འོད་ཡག་པོ་ཝོལ་ལ་འོད་ཡག་པོ་སི་ཊིག་བྱིན་བསྡད་ཀྱི་རེད། ཨ་ནི་འོད་གོང་ཁེ་པོ་རེད་ཤག་ཨ་ནི་ལྟ་དུས་བི་ཅིག་ཡ་གོང་ཆེན་ཏོག་རུ་མཐོང་ཡ་ཅོ། འོད་ནག་འགྲོ་སོང་། ངས་འདི་ཉོས་ཡིན། ཝོལ་ཁ་ལོར་ད། གྱང་ལ་འདི་སྦྱར་ཡ་ཡ་འདི་གསུམ། འདི་ད་ངས་རང་ཚོ་ཅན་ཅན་སྟོན་ར། འདི་འོད་ཡག་པོ་ལོང་ལ་སི་ཊིང་འོད་ཡག་པོ་འདི་འདུག་ཁ་སང་ང་རུམ་ལ་ངའི་རུམ་རྙིང་པ་འདི་ལ་ག་ཚོད་དེ་རུམ་ལོ་གཉིས་དང་ཕྱེད་ཀ་ཙམ་དེར་ད་འདོད་ཅེས་གོ་མ་སོང་ཡ། འོ་འདུག་གཅིག་པ་གཅིག་རྐྱང་ཉོས་ཡིན་འདི། ཨ་ནི་གེས་བྱེད་རང་ཚོ། གོང་ག་ཚོད་མི་འགྲོ་དོ། སྒོར་མོ་110་ལ། 110་ཡིན་ན་110་12་ཡིན་ན་གཅིག་ལ་སྤྲད་ཡིན་ཚ། ཨེ་འདྲ་ཧང་སང་། འདྲ་འོད་ཡག་པོ་ཀོ་ལི་ཊི་འོད་ཡག་པོ། འདི་སྦྱར་རྩི་འདི་བི་འོད་ཡག་པོ་དེ་འདུག་གྱང་ལ་ཡ། ང་འོད་ནག་འགྲོ་སོང་། འདི་མེ་ཏོག་དེ་ཨིན་ཇི་ཁྲ། ཡ་ང་འདི་དེ་ལ་ཝོལ་དེ་ལ་སྦྱར་ཡ་ཡིན་ར། ཨ་ནི་འདི་ལ་གང་ཡག་པོ་ལབ་ན། ཀོ་ལི་ཊི་བི་ཡག་པོ་འདུག་གོང་ཁེ་པོ་འདུག་ཨ་ནི་གྱང་ཨེ་འདྲ་འཁྲུ་དགོས་ཡ་མི་འདུག་ར། གྱང་ལ་དེ་ཨི་ཁུང་ཕིག་དགོས་ཡ་མི་འདུག་ར། འོ་དེ་དེ་གཅིག་ཉོས་ར། དང་པོ་དེ་འོད་ཡག་པོ་འདུག་གལ་སྲིད་ཡང་རང་ཚོ་ནང་ལ་ཨེ་འདྲ་ཅིག་སྒྲིག་ཡ་ཅིག་དང་ཨེ་འདྲ་འཆར་གཞི་རོ་ཡིན་ན། ཨ་ནི་དེ་ཕན་ཐོགས་ན་བསམ་ངས་བཟོས་ཡིན་ར་རི་བིའུ། འདི་གཅིག་ཆ་ས། ཨོ་འདི། འདི་གཉིས་པ་འདི་འདི་རེད། ངས་རང་ཚོ་ཡ་ང་ཡ་འདི་ཡ་ཕོན་ང་ཡ་འདི་བི་ཌིའོ་མགྱོགས་མགྱོགས་བཟོས་འདུག་ཁ་ཆེ་ན་ན་ཕོན་ཁོ་ལས་ཀ་ལ་འགྲོ་ར། ཨ་ནི་ཕོན་འདི་ཁྱེར་འགྲོ་ར། འོ་འདི་ངས་ཅིག་ཕོན་འདི་ལ་ཏིས་ཀི་ལེ་རི་ཊི་ཡག་པོ་ཡོད་མ་རེད་ཡ། ཨ་ནི་ངས་ཡོང་འདི་མགྱོགས་མགྱོགས་བཟོས་སོང་། འདི་དང་འདི་ངེད་ཀྱི་གསུམ་ར། སྒོར་མོ་ག་ཚོད་ལ་ད། འདི་གི་གོང་འོད་ཁེ་པོ་ལ་ར་སྒོར་མོ་100་དང་ག་ཚོད། འདི་འོད་ཡག་པོ་འདུག་འདི་པ་ལ་སི་ཊིག་ག་ཅིག་རེད་ཤག་ཀ་ལར་ཕུལ། ཨ་ནི་འོད་ག་ལ་ཝར་ཌོབ་ནང་ལ་ཁྱེད་རང་ཚོ་བླུགས་ར། ད་འདི་འོད་ཡིན་མདོག་གཙང་མ་རུ་མཐོང་གི་འདུག་ར། ཨ་ནི་འདི་ག་ལ་འདི་ནང་ཨུམ་སུ་བླུགས་ཡ་རེད་ཤག་ཨུམ་སུ་རོལ་བྱིན་ཐག་ད་ང་འགྲོ་ཡིན་ན་ང་ད་ཇུ་ཏ་མང་པོ་ཇུ་ཏ་གྱོན་ཞེ་དྲག་དགོས་མེད། ངའི་ཧས་བེན་ལས་ཀ་ལ་འགྲོ་དུས་ཨ་ནི་ཨུམ་སུ་ད་ཉི་མ་རྟག་པ་བརྗེ་དགོས་ཡོད་ར། ཨུམ་སུ་དང་ཧ་པན་ད་ཁོ་ཉི་མ་རྟག་པ་བརྗེ་དགོས་ཡོད་ར། ད་འོ་དེ་དུས་ཨུམ་སུ་མང་པོ་དགོས་འདུག་ཧ་པན་བརྗེ་ལེན་དེ་འདྲ་མང་པོ་དགོས་དུས་ཨ་ནི་ཀ་བོར་ནང་ལ་ཨེ་འདྲ་ཟིང་ངོར་ཡན་ལྷག་འདུག་ཡ། ཨ་ནི་འོ་དེ་དེ་ལ་ཨེ་འདྲ་གཅིག་གཅིག་གཅིག་བྱིན་བླུགས་ར། ཨ་ནི་འོད་སྙིང་རྗེ་པོ་མཐོང་གི་འདུག་འདི་ང་ཨེ་འདྲ་རྐང་གསུམ་རག་སོང་། ཀ་ལར་དཀར་པོ་ལྗང་གུ་པིང་ཅིག་རག་སོང་ར། དེ་ཚོ་གསུམ་ཀ་བསྡོམས་ནས་སྒོར་མོ་100་དང་ག་ཚོད་ཅིག་ལ་རག་སོང་། དེ་འོད་ཕན་ཐོགས་འདུག་ར། ཨ་ནི་ད་ཀོ་ལི་ཊི་ལ་དཔེ་དངུལ་ཏག་ཏག་རེད་ཤག་ཡག་པོ་དཔེ་འདུག་ཨ་ནི་འདི་ད་རང་ཚོ་ཧ་གོ་གི་ཉེ་ཆར་རང་ངེད་ཀྱི་ཌའི་ནིང་ཊེ་བལ་ཉོས་ཡིན་པ། ཌའི་ནིང་ཊེ་བལ་དེ་ཉོ་དུས་ག་ཅི་ལབ་ན་ད་ཌའི་ནིང་ཊེ་བལ་ལ་གདན་བཏིང་དགོས་ར། འདི་ཊེ་བལ་ཤིཊ་དེ་བཏིང་དུས་ཨ་ནི་ཊེ་བལ་ཤིཊ་དེ་སྒང་ལ་ཁ་ལག་ཚ་བོ་ཚ་བོ་བཞག་ར། ཨ་ནི་བ་ཅི་ཊེ་བལ་ག་ཅི་དེ་རྩི་རུ་བརྗོད་ར། འོ་འདི་རྩི་དེ་གོ་ཡོང་གི་འདུག་ཡ། ཅིག་སྦྱར་གི་འདུག་ཨ་ནི་ང་སྔོན་མ་ནས་བསམ་འདུག་ད། འདི་དགོས་འདུག་ཡ། འདི་ཡིན་གཅིག་མིན་གཅིག་དགོས་འདུག་ངས་མ་གཞི་ནས་གོང་གི་ལ་ཤོག་དེ་ལ་ལྟ་ཡི་ལྟ་ཡི་ལ། འདི་ཌའི་ནིང་ཊེ་བལ་ག་ཅི་ཀོ་སི་ཊར་སེཊ་ཡ། རྐང་དྲུག་རག་སོང་ང་ལ་ཡ། འདི་སེཊ་ལོས་ད་འདི་ལ་འདི་ཀབ་བཞག་ས་ཡ། ག་ལ་ན་ང་ཚོ་ཞོགས་ཀས་རྟག་པར་ཇ་ཚ་ཁ་ལོ་ཆུ་ཚ་བོ་བཏུང་དགོས་རེད། མཚམས་རེ་ང་ཚོ་ཅིག་ ཀོ་ཧྥི་རོ་བཏུང་ཡིན་རེད། ག་རེ་ཡིན་ཚ་བོ་རོ་བཞག་ད་ཊེ་བལ་བཞག་དུས་འདི་དགོས་དོ་ཡིན་གཅིག་མིན་གཅིག་འོ་འདི་ཡུལ་གལ་ཆེན་པོ་འདུག་ང་ཁ་སང་སྔོན་མ་ནས་བསམ་བློ་བཏང་དུས་འོ་འདི་ཌའི་ནིང་ཊེ་བལ་ཉོ་དུས་ནས་བཞིན་བསམ་བློ་བཏང་དུས་ར། ངས་བསམ་མི་ཤོ་ལ་ཡོད་གོང་ཁེ་བོ་འདུག་ངས་མི་ཤོ་ལ་ཉོས་བཞིན་པ། འདི་ཀོ་སི་ཊར་སེཊ་ང་ལ་རྐང་དྲུག་རག་སོང་། ད་ནི་གཉིས་ངའི་ཊེ་བལ་ལ་བཞག་ཡོད་ར། འདི་ཡང་འདོད་ཀ་ལར་བི་ཡོད་བེཇ་ཀ་ལར་བྱས། ཨ་ནི་འདི་ཁ་ལོ་ར་ཧེན་མེཌ་གི་བཟོས་རྒྱུ་རེད་ཡ། ཡོད་ཅིག་ཁ་ལོ་ཨེ་ལེ་གན་ཚ་བོ་རུ་ཞིག་མཐོང་གི་འདུག་ཡ། ནི་འོ་འདི་ལ་ངས་སྒོར་མོ་ག་ཚོད་སྤྲད་ཡིན་ལབ་ན། སྒོར་མོ་146། སྒོར་མོ་146ལ་རྐང་དྲུག་རག་སོང་ང་ལ། ཨ་ནི། ཅ་ལག་ད་ལྟ་བར་དུ་ཉོ་རྒྱུ་ཚང་མ་ཡ་ཡོད་ཡག་པོ་འདུག་ཡ། འདི་གཅིག་བྱས་ས། ཨ་ནི། ཨ་ནི་གཅིག་པ་གཅིག་ཡང་འདི་ནང་བཞིན་ང་རང་གཉིས་ཁ་ལག་ཟ་དུས་པི་ལེཊ་བཞག་འོ་ར། པི་ལེཊ་ཚ་བོ་ཚོ་བཞག་ར། ཨ་ནི་རྗེས་ནས་ཌའི་ནིང་ཊེ་བལ་རྗེས་ནས་ཊེ་བལ་ག་ཅིག་རྩི་དེ་བ་ཅིག་ལྟ་ར་རྩི་ཚང་མ་ལོག་རྒྱུ་རོ་ཁྱེད་ཚོ་ཤ་ཤ། འོ་དེ་ཡི་ངའི་ཊེ་བལ་འཕྲོ་བརླག་འགྲོ་གི་རེད་བསམ་སོང་། ངས་མགྱོགས་མགྱོགས་ཉོས་ཡིན་པ་དེ། དེ་རེད། དེ་བས་ཡོད་སྙིང་རྗེ་མོ་ཀ་ལར་དཀར་པོ་དང་བེཇ་ཀ་ལར་གཉིས། འདི་སེཊ་གཉིས་ཉོས་ར། ཧེན་མེཌ་ག་ཅིག་རེད་ཤག་འདི་ལྟ་དུས་ཡོད་གཙང་མ་བྱས། ཨ་ནི་ཡ། གི་མདོག་གོ་རུ་ཞིག་མཐོང་གི་འདུག་འདྲ་མ་འདྲ་འདུག་མི་ཤོ་ལ་ཡ་ལོགས་ལོགས་འདུག་ཨ་ནི་ཨེ་འདྲའི་ཌེ་མེཇ་པྲོ་ཌག་འདུག་དང་ཨེ་འདྲ་ཁ་ཆེ་མི་འདུག་ར། འདི་གཉིས་ཀ་ཡོད་ཡག་པོ་སླེབས་ཤག་གནང་ཡོད་འགྲོ་སོང་འདི། འདི་ལས་སྒོར་མོ་ག་ཚོད་ལབ་ན་ངས་རང་ཚོ་ལབ་ཀྱི་རེད་ཆུ་གོ། སྒོར་མོ་175ལ་རྐང་གཉིས་རག་སོང་། རང་ཚོ་ལ་ད་གོང་ཁེ་བོ་མ་རེད། སྒོར་མོ་175ལ་ན། ང་ནི་ཡོད་ཁེ་བོ་རེད་བསམ་གི་འདུག་སྒོར་མོ་175ལ་ལ་ན་ད་འདི་ག་ལ་ཧེན་མེཌ་ག་ཅིག་རུ་ར་ཡ། ཡོད། ལྟ་དུས་པའི་ག་འདྲས་ཀྱུར་ཚ་བོ་དེ་དང་ག་འདྲས་གཙང་མ་བྱས་ཡོད་ཡ། ང་འདི་གནང་འགྲོ་སོང་། ཨ་ནི་འདི་ནེག་སི་ང་ཧ་འོ་ཡ་ཊེ་བལ་ཤིཊ་ད་ཡོད་འདྲ་མི་འདྲ་བརྗེ་པོ་རྒྱག་དགོས་ཡོད་ར། ཨ་ནི་ངེད་ཀྱིས་འདི་མཐོང་སོང་ར། འདི་ཉོས་ཡིན། འདི་རང་ཚོ་ངས་ནམ་རྒྱུན་གཅིག་ཉོ་གོ་ར། འོ་འདི་འདི་རེད། ག་རེ་ཀོ་ཊན་ག་ཅིག་ཡ་ཀོ་ཊན་ག་ཅིག་ཉོས་ཡོད་ར། འདི་ངེད་ཀྱི་མི་སི་ཊེག་ཕྱིན་ཟེར་འདུག་སྟ་ར། ག་ལ་ན་ངེད་ཀྱི་ཨེ་མ་ཛོན་ནང་གཅིག་མཐོང་སོང་། འདི་གཅིག་པ་གཅིག་རྐྱང་མཐོང་སོང་ར། ཨེ་མ་ཛོན་ནང་སྒོར་མོ་400ཡིན་ན་300ཡིན་ན་གཅིག་བྱེད་འདུག་ར། འདི་མི་ཤོ་ནང་ལ་སྒོར་མོ་ག་ཚོད་བྱེད་ལབ་ན། སྒོར་མོ་246། འདི་ནང་ཝ་ཊར་པུ་རུཕ་ལ་བྲིས་ཤག་ར། ད་ངས་ག་བསམ་ཟེར་ན། ངེད་ཀྱི་ཀོ་ཊན་ག་ཅིག་རེད་བསམ་ནས་ཉོས་ཡོད་རེད། དེའི་རྗེས་ནས་ཨོ་ཌར་བྱས་ཚར་རྗེས་སླེབས་དུས་འདི་པི་ལ་སི་ཊིག་ག་ཅིག་རེད་དོ། པི་ལ་སི་ཊིག་ལ་ནི་ཁ་ལོ། ད་ཡིན་ནའི་ག་མི་འདུག་ང་རང་ནོར་འཁྲུལ་ངེད་ཀྱིས་ཡག་པོ་ཞིག་བལྟ་ཡོད་མ་རེད་ཡ། ཌི་སི་ཀི་རིབ་ཤན་ནང་ཡག་པོ་ཞིག་བལྟ་ཡོད་མ་རེད། འདི་ནང་ལ་ཨོལ་རེ་ཌི་འདི་ནང་ལ་སྔོན་ནས་མེན་ཤན་བྱས་ཤག་ཝ་ཊར་པུ་རུཕ་ལ་འདི་6སི་ཊར་ག་ཅིག་རེད་ཤག་འདི་ག་ལས། ང་ལ་སྔོན་ཕྱིན་ན་6སི་ཊར་དགོས་ཡ་མི་འདུག 4སི་ཊར་ག་ཅིག་རེད་ཤག་ཡིན་ནའི་འདི་ངས་ང་རང་ཡི་ནོར་འཁྲུལ་ཕྱིར་འདི་ངས་ཡག་པོ་བལྟ་ཡོད་མ་རེད་ཡོད་ར། འདི་ཊེ་བལ་འདི་ཁ་ལོ་རེད། འགྱིག་ག་ཅིག་ཡ། འགྱིག་ག་ཅིག་དེ་རེད་ཤག་ད། ཀ་ལར་ད་ཡོད་སྙིང་རྗེ་མོ་འདུག་ལེ། ཀ་ལར་དང་ཌི་ཛའིན་དེ་ཡོད་ནང་འགྲོ་སོང་། འདི་གལ་སྲིད་འདི་རེ་ལྕག་ཅིག་ན་ག་འདྲ་ཡག་པོ་རེད། འདི་རེ་ཅིག་ན་ག་འདྲ་ཡག་པོ་ར། ཡིན་ནའི་འགྲིག་ཤག་ག་མི་འདུག་ང་འདི་རི་ཊརན་བྱས་མེད། འདི་ང་རང་ཉར་ཡིན། འདི་ང་ཚོན་ཁྲ་དང་འདི་ཚང་མ་ཡག་པོ་འདུག་འདི་ཝ་ཤ་བལ་བི་ཡིན་ས་འདི་བཀྲུ་ཡ་བི་འདུག་ར། ཨ་ནི་འགྲིག་ཤག་འདི་ང་ནང་འགྲོ་སོང་། ཨ་ནི་ད་དེ་ངའི་ཡ་སོ་རི་དེ་ལའོ། དེ་ངས་ཅིག་ད་ལྟ་ནང་ནས་ཚང་མ་དགའ་ཤོས་དེ་རང་ཡིན། སི་ཊར་ཊིང་མན་ཐི་ནས་ཕྱིན་ནས་ངས་ཡ་འདི་ལ་མིག་ལྟ་རྒྱག་ནས་བཞག་ཡོད་ར་ཡ། དང་པོ་ཨེ་མ་ཛོན་ནས་ལྟ་ག་འགྲོ་ཡིན། ཨེ་མ་ཛོན་ལ་ཨའུཊ་ཨོཕ་སི་ཊོག་རེད་ཤག་ཨ་ནི་རྗེས་ནས་ཨེ་ཝེ་ལེ་བལ་སླེབས་དུས་ཡ་ངས་ཀྱི་མངགས་ག་འགྲོ་དུས་སྒོར་མོ་ག་ཚོད་ཞིག་ལབ་ན་ཨེ་མ་ཛོན་ལ་གོང་ཆེ་འདུག་ཡ། འདི་ལ་ངས་མི་ཤོ་ལ་སྒོར་མོ་ག་ཚོད་སྤྲད་ཡིན་ན་ན་མི་འདུག་ངས་ལའོ་དེ་སྟེ། མི་ཤོ་ལ་ཡ་ཨེ་འདྲའི་རྐང་གཉིས་ལ་སྒོར་མོ་309རེད་ཤག་ང་ལ་རྐང་བཞི་དགོས་འདུག་ར། ང་ལ་དངོས་གནས་བྱས་ན་གསུམ་དགོས་འདུག་ད་གསུམ་ཨེ་འདྲ་སིང་གལ་ཉོ་ཡ་མི་འདུག་ར། ཨ་ནི་ང་བཞི་ཉོ་དགོས་བསམས། ཨ་ནི་300 300 300བྱས་ན་སྒོར་མོ་610ལ་ང་ལ་ཡ་ཨེ་འདྲ་བཞི་རག་གི་འདུག་ད་བཞི། ངས་མི་ཤོ་ནི་ལྔ་ཡིན་པ་ཡ། ག་ལ་ན་ཨེ་མ་ཛོན་ནི་ཡོད་གོང་ཆེན་པོ་འདུག་ཨེ་མ་ཛོན་གོང་ཆེན་པོ་འདུག་ངས་ལའོ་ཨེ་མ་ཛོན་ལ་འདི་གཉིས་ལ་སྒོར་མོ་500རེད་ཤག་ད། ཨ་ནི་མི་ཤོ་ལ་གཉིས་ལ་སྒོར་མོ་300རེད་ཤག་ར། ཨ་ནི་ད་ངས་བསམས་ད། ཀོ་ལི་ཊི་ནི་གཅིག་པ་འགྲོ་ཤག་རེད་བསམས་ཤག་ར། ཨ་ནི་ངས་ཀྱི་མི་ཤོ་ནི་མངགས་དུས་ཡ་མི་ཤོ་ནི་ལྔ་རེད། བཞི་ལྔ་རེད། ངས་ཀྱི་བཞི་མངགས་དུས་ཉི་མ་ཧབ་ཏ་གཅིག་རྗེས་ལ་ཁོང་ཚོས་ང་ལ་པེ་ཤ་དེ་རི་ཊརན་སྤྲད་ཤག་ཨེ་ཝེ་ལེ་བལ་མི་འདུག་ལབ། ཡང་ཉི་མ་གཉིས་གསུམ་རྗེས་ལ་ཡང་ངས་ཡང་བསྐྱར་ཉོས་ཡོང་དུས་ཡ་ཡང་བསྐྱར་ཉོས་ར་ཡང་རང་ཅག་ཚུར་རི་ཕན་སླེབས་ཧབ་ཏ་གཅིག་རྗེས་ལ། ད། ཁ་ཅིག་ན་སམ་ང་དེ་རང་ཡོད་ནོ་འགྲོ་ཟེར་ཡ་ཀ་ལར་སེའུ་དང་ངའི་ལའོ་ཅན་ཁ་ཅིག་ན་ན་ངེད་ཀྱི་པར་ཏ་གི་ཡ་ཏིས་ཀ་ལར་ཏིས་མེ་ཆིང་འགྲོ་ཡ་ཉོ་ཡ་ཊྲའི་ཕྱིན་པ་ཡ། ཨ་ནི་ངེད་ཀྱི་ཧོལ་དེ་ཏིས་ཐིམ་ཡ་ཀ་ལར་ཀའོ་གྷི་རེ་ཨ་ནི་སེའུ་ཡ་ཡེ་ལོ་ལ་ནི་མ་སི་ཊར་ཀ་ལར་ཡ། འོ་འདི་བྱེད་ཡ་ཅིག་ཐིམ་འདི་པི་ལན་བསྒྲིགས་ཡིན་པ་ཡ། ཨ་ནི་ད་འདི་ང་འདི་སྣང་བ་ཡོད་འགྲོ་ཟེར་འདི་རང་དགོས་ཡོད་བསམ་ཟེར། ཨ་ནི་འདི་ག་ཅི་ལབ་ན། རང་ཡང་བསྐྱར་པེ་ཤ་རི་ཊརན་སླེབས་ས་ཡང་ངས་ག་ཅི་ལབ་ན་ད། ད་བྱས་མི་འདུག་ར། ཅ་ལག་གཞན་པ་ཚང་མ་སླེབས་ཟེར། ཨ་ནི་ང་ཝི་ཌི་ཡོ་བཟོ་རུ་ཡོང་གི་འདུག་ར། ཨ་ནི་ངས་མགྱོགས་མགྱོགས་འདི་དང་པོ་རང་ངས་ཀྱི་ཨེ་མ་ཛོན་ནས་ཉོས། ང་ཨེ་མ་ཛོན་ནས་ཉོ་ཁ་སོང་། ཨེ་མ་ཛོན་ལ་ཏིས་གོང་ཆེ་ཤོས་ད་ཡིན་ནའི་ཁ་མི་འདུག་འདི་ཝར་ཐི་རེད་ཤག་འདི་མི་ཤོ་ནས་མ་རེད་ད། འདི་མི་ཤོ་ནས་མ་རེད། འདི་ཨེ་མ་ཛོན་ནས་རེད། སྔོན་ཕྱིན་ན་ང་མི་ཤོ་འདི་པྲོ་ཌག་འདི་ལས་ན་མཉམ་དུ་བཟོ་དགོས་བསམ་སོང་། འདི་ཨེ་མ་ཛོན་ང་ཅིག་རེད། དགོངས་དག་ད་ངས་མི་ཤོ་ཅིག་ཧོལ་ནང་སྟོན་དགོས་ཁ་སི་ད། མི་ཤོ་ཅིག་ངས་རང་ཚོ་ལ་སྟོན་དགོས། སྒོར་མོ་300་རེད་ཤག་འདི་ང་སྒོར་མོ་500་ཤོར་སོང་ཨེ་མ་ཛོན་ནས། ཨེན་སྙིང་རྗེ་མོ་འདུག་ད་ད། སྙིང་རྗེ་མོ་འདུག་འདི་ཌི་ཛའིན་བྱས་ཀ་ལར་བྱས་ཚང་མ་ཏག་ཏག་སྔས་མགོ་སྔས་ཤུབས་ལ་ཏག་ཏག་ཕིཊ་བྱས་སོང་། ངས་ཅིག་སྔས་མགོ་ཞིག་ད་སྙིང་རྗེ་རྙིང་པ་རྙིང་པ་ཆེ། 16་དང་16་རེད་ར། འདི་སའིཛ་ཨ་ནི་ངས་ཀྱི་ཏག་ཏག་ཉོས་ཡིན། ད་ལྟ་འདི་རྐང་གཉིས་ཉོས་ཡིན་པ། ད་ལྟ་བ་ད་མི་ཤོ་ནས་ཉོས་ན་མི་ཤོ་ཞིག་འདི་སླེབས་ན་དོ་ཡང་བསྐྱར་ངས་ཚར་གསུམ་པ་ཅིག་ང་ཤོད་ར། ད་འོ་འདི་སླེབས་ན་འདི་རི་ཊརན་བྱས་ཡིན། ག་ལ་ན་ཀོ་ལི་ཊི་གཅིག་པ་ཡིན་ན་ནི་འབྲེལ་བ་མི་འདུག་འོ་འདི་གི་ཕ་ནས་ཉོས་ཡིན་ར། འདི་ངས་ཀྱི་པར་ད་འདི་ད་ངའི་པར་ད་འདི་ངའི་སྒྲུང་ཤོག་ཁྱོད་ཚོ་ཡ་མི་ཤོ་ནས་ད་ཉོ་ར། ཨེ་མ་ཛོན་ནས་ཀམ་པེར་བྱེད་ར། ཀམ་པེར་བྱེད་ཨ་ནི་གོང་མི་ཤོ་ལ་ཁ་ཤས་ཆུང་བ་འདུག་དེ་ཡིན་ནི་ཀོ་ལི་ཊི་ཏིས་ཡང་མགོ་ཚོས་མི་འདུག་ཡ། ག་ཅི་ལབ་ན་ངས་ཀྱི་འདི་ལ་ལྟ་ནི་ང་ཧ་གོ་སོང་ཡ། ཏིས་ཀོ་ལི་ཊི་འདི་ང་ཏིས་རི་གྷི་རེཊ་ཆགས་ཏེ་ཡིན་ནི་ག་མི་འདུག་ཡིན་ནི་འགྲིག་ཤག་གོང་ལ་པ་ཡི་འགྲིག་ཤག་ར། ད་ང་ལ་ཡ་པར་ད་ཁ་སི་ནི་ཨིན་འགྲོ་ཞིག་དགོས་ཡོད། ཏིས་འདི་དཀར་པོ་འདི་ཡག་པོ་ད་ཡོད་ར་ཡ། ཏིས་རྙིང་པ་རུ་ཆགས་རེད། འདི་ངོས་ནི་ད་ཨོ་སི་འགྲོ་སི་ཡ། ང་ཏིས་པར་ད་ཏིས་ལོག་འགྲོ་སོ་བསམ་ས། འདི་ག་ལས་འདི་པར་ད་འདི་ཝིན་ཌོ་སའིཛ་ལ་ཕི་ཊིང་ཆགས་ཡོད་མ་རེད་ཡ། འདི་ཝིན་ཌོ་སའིཛ་འདི་5་ཕིཊ་ག་ཅིག་རེད། ཨ་ནི་ད་ང་ལ་ཁ་སི་ནི་ཅིག་ག་ཏིས་ཆ་ཏིང་ངེ་འགྲོ་ཅི་ཡ། ད་ཉི་མ་ཤར་བྱེད་དུས་ཡ་སྙིང་རྗེ་མོ་མཐོང་ཡ་བྱེད་དུས་ཏིས་ཀ་ལར་ཕུལ་འགྲོ་དགོས་འདུག་ར་ཡ། ཨ་ནི་ངའི་སན་ཕ་ལ་ཝར་ག་ཅིག་འདི་ཁ་སི་ངས་མ་ནི་ང་ལྟ་ལྟ་ལྟ་བྱེད་དུས་ད་ངས་ཡ་ཨེ་མ་ཛོན་དང་མི་ཤོ་ནི་ཀམ་པེར་བྱེད་པ། ཀམ་པེར་བྱེད་དུས་ཨ་ནི་མི་ཤོ་ཅིག་རྦད་གོང་ཁེ་འདུག་ཡིན་ནའི་ང་ཀོ་ལི་ཊི་འདི་ཏིས་ཌའུཊ་ཆགས་སོང་ཡ། ག་ཅི་ལབ་ན། འདི་ད་ལྟ་ཁོང་ཚོས་རྦད་ཀ་ལར་དཀར་པོ་འདི་སྤྲད་འདུག་ཡ། ཏིས་འཇམ་ཤུར་བྱས་ཡོད་ག་འདི་སྤྲད་ཤག་ཀོ་ལི་ཊི་ཡ། ཡིན་ནའི་ཨེ་མ་ཛོན་ནང་ལ་ཡ་འདི་ཏིས་རེད་ཅིག་རེད། ཚང་མ་རེད། ག་འདྲ་ལབ་ཀོ་ཊོན་ག་ཅིག་ཡ། རེད། ཀ་ལར་དཀར་པོ་འདི་ནང་ལ་ཚང་མ་འདི་སག་སག་མཐོང་གི་འདུག་སི་ཐུ་རུ་རེད་ཤག་ང་ལ་དངོས་གནས་བྱས་ན་སི་ཐུ་རུ་དགོས་འདུག་ར། དངོས་གནས་བྱས་ན། ཀར་ཊན་འདི་ཡ་དགོང་དག་མཚན་ཡ་སི་ཐུ་རུ་འགྲོ་ག་ན་ཕ་ནས་ལམ་ཁ་ནས་ཚང་མ་མཐོང་གི་འདུག་དེ་ཡིན་ནའི་ང་རང་ཡ་དེ་སི་ཐུ་རུ་ཅིག་ཊ་རའི་བྱེད་མཁན་འགྲོ་ཁ་ཅིག་ན་ན་ཉི་མ་ཡོད་པའི་ཡག་པོ་ཕོག་གི་འདུག་ཡ་ཞོགས་ཀས། ཡིན་ནའི་ཡ་མི་ཤོ་ནི་ད་ལྟ་ངེད་ཀྱི་འདི་ཡ་ཚར་དེ་དེ་འདྲའི་འགྲོ་བཞི་ལྔ་ཡོད། ད་ལྟ་གཅིག་མ་ཤི་སླེབས་མ་སོང་། གཅིག་སླེབས་དུས་ཀོ་ལི་ཊི་འདི་ཨེ་འདྲ་རེད་ཤག་ཀ་ལར་འདི་རེད་ཤག་ད་རང་ཚོ། གཅིག་ཡ། འདི་ལ་རྒྱུ་ཆ་དེ་ག་ལོ་ང་འདྲི་ཤི་རྒྱ་ཐུང་འདུག་འདི་ཀོ་ཊོན་མ་རེད་ཤག་ད་ག་རེ་ཡིན་ནའི་མིན་ནའི། ད་ལྟ་འོ་ད་ངས་ག་ཅིག་ལབ་ན། འདི་ལ་ངས་ཀྱི་ཀར་ཊན་འདི་ལ་ག་ཚོད་སྤྲད་ན་ན། འདི་ལ་ཏིས་གོང་ཆེན་པོ་འདུག་ད་ཡང་རྐང་གཅིག་ལ་འདི་རྐང་གཅིག་ལ་སྒོར་མོ་300་ག་ཚོད་ཤོར་སོང་། ཨ་ནི་ཨེ་མ་ཛོན་ལ་ངས་ཅིག་ལྟ་དུས་ཨེ་མ་ཛོན་ལ་འདི་གཅིག་ལ་འདི་གཉིས་སེཊ་མཉམ་དུ་སླེབས་འདུག་ར། སྒོར་མོ་870་རེད། ང་ཏིས་ཨེ་མ་ཛོན་ལ་གོང་ཆེན་པོ་མཐོང་། སྒོར་མོ་870་དེ་འདྲས་དེ་ལ་གཉིས་ཕར་ལ་གཉིས་བཀར་དགོས་ར། འོ་དེ་ངས་མི་ཤོ་ནི་ལྔ་ཡིན་པ། མི་ཤོ་ནི་ལྔ་ཡིན། ཨེ་མ་ཛོན་ནི་བི་ལྔ་ཡིན། གཉིས་ཀ་ལྔ་ཡིན། ད་ངས་གཉིས་ཀ་ལྔ་ཡིན་ར། ག་འདི་ཡག་ག་འདུག་མི་འདུག་ལྟ་ཡིན། ཨེ་མ་ཛོན་ལ་གོང་ཆེ་ལེན་གི་འདུག་དེ་ཡིན་ནའི་ཀོ་ལི་ཊི་ལོག་རེད་འདུག་མི་འདུག་ཅིག་ལྟ་ཡིན་ར། ངས་རང་ཚོ་ལ་ནེག་སི་ཊི་ཀམ་པེར་ཕྱིན་ལབ་དགོས། ད་ལྟ་ཨེ་མ་ཛོན་ག་ཞིག་སླེབས་མ་སོང་། འདི་མི་ཤོ་ཅིག་རེད། ཨ་ནི་ད་དུང་ངེད་ཀྱི་ཅ་ལག་མང་པོ་དཔེ་ལྔ་ཡིན་ར། ད་དུང་ངེད་ཀྱི་ཆེན་ག་ཅིག་ཅིག་ལྔ་ཡིན། ང་ལ་ཐ་ལིང་བཞག་ས་དེ་འདྲ་ཡག་པོ་མེད་ཨ། ཆུ་ཛར་ཆུ་མ་ཏིས་ཐ་ལིང་བཀྲུས་ཚོགས་ད་ཡ་ནམ་ས་ཅིག་བཞག་ཡ་ཅིག་ར། འོ་དེ་ངས་ཉོས་ཡིན་ར། སྒོར་མོ་340་ལ་རེད་ཤག་སྒོར་མོ་ག་ཚོད་ལ་རེད་ད་ངེད་ཀྱི། སྒོར་མོ་341་རེད་ཤག་ཏིས་འགྲིག་ཤག་ད་པ་ལ་སི་ཊིག་ཀོ་ལི་ཊི་འཛུལ་པ་ཡི་སྒོར་མོ་340་ལ་ན། འགྲིག་ཤག་ཏག་ཏག་འགྲོ་རེད་ཤག་ཨ་ནི་འདི་ནེག་སི་ཊི་ངེད་ཀྱི་གང་ལྔ་ཡིན་ལབ་ན། ད་ཅ་ལག་གཅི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 ག་སླེབས་འདུག་ཡ། ཨ་ནི་པེ་ཀེ་ཇི་ཚང་མ་ཡ་བཞག་ནི་སྒུག་བསྡད་དེ་འདྲ་མི་འདུག་ར། ཡ་ང་བེད་སྤྱོད་བྱེད་འུ་ད་ངས་འདི་ཡང་ད་བེད་སྤྱོད་བྱེད་ནི་བཞག་ཡོད་ཀྱི་ཕྱིན་ལ། ད་ལྟ་གཞན་པ་གང་ཉོས་ལབ་ན་ཆུ་གི་ལ་སི་བཏུང་ཡ་ཡ། ཁ་ཅིག་ང་ཚོ་པ་ལ་སི་ཊིག་ནང་བཏུང་འདུག་གོ་ར། པ་ལ་སི་ཊིག་ནང་ལ་ཡག་པོ་མི་འདུག་ཁ་ཅིག་ལབ་ན་པ་ལ་སི་ཊིག་འདི་རྙིང་པ་རྙིང་པ་ཆགས་འདུག་ཨ་ནི་ཡང་ཡང་སེ་ཡང་སེ་བརྗེ་པོ་རྒྱག་འདུག་ར། ཨ་ནི་འདི་ལས་ངེད་ཀྱི་གི་ལ་སི་ག་ཅིག་ཅིག་ཉོས་ར། ལི་ཊར་1་ག་ཅིག་རེད། 1.1་ལི་ཊར་ག་ཅིག་ངས་གཉིས་ཉོས་པ། ད་རང་ཚོ་ལ་ཨེ་འདྲ་ཞིམ་སྟོན་རེད་ཤི་ད་དེ། འདི་ངས་ཆུ་ཨོ་ལེ་རེ་ཌི་ཆུ་རྒྱང་ཚད་ཡིན་ད་ར། འདི་རེད། གི་ལ་སི་གཅིག་འདི་རེད། གཅིག་ག་ཅིག་གི་ལ་སི་ཡ་ཁ་ཡོད་མཁྲེགས་པོ་འདུག་འདི་ཨེ་འདྲ་ཤི། འོད་ཊའིཊ་ཡག་པོ་དཔེ་འདུག་ར། ང་ཌི་ཛའིན་འདི་གནང་འགྲོ་སྲིད་ར་ཡ། འདི་ཞུ་གི་འདི་ཌའི་ནིང་ཊེ་བལ་སྒང་ལ་འདི་བཞག་གི་ཡོད་ར། ཆུ་འདི་འདྲ་ཞིག་དེ་ཁ་གཅོད་འདི་ལུས་སུ་ཞིག་དེ་འདྲ་ཞིག་འོ་འདི་ང་ཏིས་ཌི་སི་པོའིནཊ་ཆགས་ར། གཞན་པ་ད་འགྲིག་ཤག་ཡ། གཞན་པ་གི་ལཱ་སི་འདི་ཤེལ་གི་ལཱ་སི་འདི་ཡུལ་གཙང་མ་བྱས་ནི་ཆུ་བཏུང་དུས་ཡ་ཡག་པོ་འདུག་ར། ཨ་ནི་ད་ག་རང་རེད། ཨ་ནི་ཧོབ་རང་ཚོ་བི་ཌི་ཡོ་འདི་གནང་བ་འགྲོའི་རེ་བ་ཡོད། ཨ་ནི་བི་ཌི་ཡོ་འདི་ཏིས་མགྱོགས་མགྱོགས་བཟོ་ཁ་སོང་ཁ་ཅིག་ལ་ན། རང་ཚོ་ཧ་འོ་ཡ་ངའི་ཕོན་འདི་ངའི་ཧ་སི་བེན་ག་ཅིག་ཕོན་འདི་ནས་བཟོས་ཡོད་ར། ཁོ་ལས་ཀ་འགྲོ་འདུག་ད་ནང་ཉིན་གུང་ཁ་ལག་ཟ་ལས་ར་ད་ནང་ཕར་འགྲོ་རེད། ཨ་ནི་ཚང་མ་ཨ་ནི་གནང་བ་འགྲོའི་རེ་བ་ཡོད། རྗེས་མའི་བརྙན་ཐུང་ལ་མཇལ་ཡོང་།